ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་རིགས་སློབ་དགེ་བྱམས་པ་ཆོས་འཕེལ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྙིང་བཅངས་དང་བླངས་ཀྱི་ཐོག་ནས་ལས་ཞོར་དུ་ཁུལ་དེར་གནས་སྡོད་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ནང་པའི་ཡུལ་མི་ཚོར་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་སྤེལ་བཞིན་ཡོད་པ་རེད། སོ་སོ་ག་པར་བསྡད་ཡོད་ན་ལུང་པ་དེ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་པ་གོང་འཕེལ་བཏང་ཡ་དེ་ཨ་ནི་ང་རང་ཚོ་ཚང་མའི་གི་ལས་འགན་གཙོ་བོ་དེ་ཡིན་བསམ་བསམ་བྱས་པ་ཡིན་ན། དེ་ངའི་སེམས་ཀྱི་ནང་གི་འདུན་པ་གཙོ་བོ་འདྲ་པོ་དེ་བསམ་གཞིག་གཙོ་བོ་དེ་འདི་ཡོད་ཟེར་ནས་སྐུ་མདུན་བཀའ་ཕེབས་སོང་། ཨ་ནི་ཁྱེད་རང་ཚོ་ཡར་ལོག་སོང་ན་ཨ་ནི་ལས་ཀ་འདི་བྱས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་ནང་ཆོས་ངོ་མ་འཕྲོད་མཁན་དེ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད། ཨ་ནི་ཡི་གེ་མ་ཤེས་མཁན་དེ་ཚོ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ཡི་གེ་དེ་ཚོ་སྦྱང་ཡག་དང་ཀློག་ཡག་དང་བྲི་ཡག་དེ་ཚོ་སྦྱང་བརྡར་དེ་ཚོ་རོགས་རམ་གནང་པ་ཡིན་ན་ཨ་ནི་བོད་རང་བཙན་ལ་ཕན་ཐོགས་འདི་ཡོང་གི་རེད། མ་འོངས་པ་ལ་བོད་མིའི་སྤྱི་ཚོགས་ཀྱི་ཞབས་འདེགས་ཡང་དེ་ལས་ཆེ་བ་ཡོད་མ་རེད། ཆོས་ཟེར་ན་ཡང་དེ་རེད་ཟེར་ནས་སྐུ་མདུན་བཀའ་ཕེབས་པ་ཡིན་ཙང་ཨ་ནི་དེ་སྐུ་མདུན་བཀའ་ད་ག་རང་ལ་སྙིང་ལ་བཅངས་ནས་ཨ་ནི་ང་ཚོས་ཀྱི་ཨ་ནི་ཐོག་མར་ལས་འགུལ་འདི་སྒང་ཏོག་ནང་ཡོང་ནས་དེ་དུས་སྐབས་མཚམས་ལ་ང་རང་གཞོན་ནུའི་ཚོགས་གཙོ་ཡིན་ཙང་། དེ་ཡང་རང་རེའི་བཙན་བྱོལ་སྤྱི་ཚོགས་ཁྲོད་དེ་རིང་ཁ་སང་ཚོགས་པ་དང་མི་སྒེར་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུ་གནང་མཁན་ཇེ་མང་དུ་འགྲོ་གི་ཡོད་པ་བཞིན། འདི་ག་སྒང་ཏོག་ཁུལ་དུའང་འབྲས་ལྗོངས་མངའ་སྡེ་གཞུང་གི་མོ་ཌརན་འབྲིང་རིམ་སློབ་གྲྭའི་བོད་ཡིག་སློབ་དགེ་བྱམས་པ་ཆོས་འཕེལ་ལགས་ནས་སློབ་གྲྭ་གྲོལ་བའི་རྗེས་སུ་གཟའ་འཁོར་རེར་ཉིན་གསུམ་རིང་ས་ཁུལ་ཁག་མི་འདྲ་བ་གསུམ་ཙམ་ལ་ནང་ཆོས་ངོ་སྤྲོད་ཀྱི་གཞན་ཕན་གྱི་བྱ་བ་རྒྱ་ཆེ་སྒྲུབ་བཞིན་ཡོད་པ་རེད། चाहिँ बोक्ने जग्गा चाहिँ छवटा जग्गा मात्रै छ र त्यो चाहिँ བྱམས་པ་ཆོས་འཕེལ་ལགས་ཕྱི་ལོ་1960ལོའི་ཟླ་བ་4པའི་ཚེས་14ཉིན་ཤར་འབྲས་ལྗོངས་ཀྱི་ནག་ཐང་ཞེས་པའི་བོད་དང་འབྲས་ལྗོངས་ཀྱི་ས་མཚམས་སུ་ཡོད་པའི་གྲོང་གསེབ་ཆུང་ཆུང་ཞིག་ཏུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་ཐོག་མར་ལོ་8རིང་ཀ་ལོན་སྦུག་ཡེ་ཤུའི་སློབ་གྲྭར་འཛུལ་ཞུགས་གནང་ཡོད་པ་དང་། དེ་ནས་ཕ་མ་སྤུན་མཆེད་ཀྱི་ལམ་སྟོན་ལྟར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བིར་རྟེན་གཞི་བྱས་པའི་སེར་བྱེས་གྲྭ་ཚང་དུ་རབ་ཏུ་བྱུང་ནས་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་བསླབ་པ་སློབ་གཉེར་གནང་ཡོད་པ་དང་། ཕྱི་ལོ་1984ནས་བཟུང་ད་བར་ཁོང་འབྲས་ལྗོངས་གཞུང་གི་སློབ་གྲྭར་བོད་ཡིག་སློབ་དགེ་གནང་ནས་ད་ལྟའི་ཆར་ཁོང་བོད་ཡིག་སྡེ་ཚན་གྱི་སློབ་དཔོན་རྒན་པའི་ལས་སྣེ་གནང་བཞིན་ཡོད་པ་མ་ཟད། དགེ་རྒན་ལེགས་ཤོས་ཀྱི་བྱ་དགའ་ཡང་ཐོབ་ཡོད་པ་དང་། འདི་ལོ་ཁོང་རྒས་ཡོལ་ཐོབ་ཟིན་ཡོད་ན་ཡང་སློབ་གྲྭའི་འཛིན་སྐྱོང་ཚོགས་ཆུང་གི་ངོས་ནས་མངའ་སྡེ་གཞུང་ལ་ཁོང་གི་ལས་ཡུན་ལོ་གཅིག་མུ་མཐུད་ཕར་འགྱངས་ཡོང་བའི་འབོད་སྐུལ་ཞུས་པ་བཞིན་བཀའ་འཁྲོལ་ཐོབ་ཡོད་པ་རེད། Yeah, Champa sir is very, very hardworking person, very dedicated and sincere. བྱམས་པ་ཆོས་འཕེལ་ལགས་ནི་ནམ་རྒྱུན་དུ་ནས་སྤྱི་པའི་ལས་དོན་ཐོག་ཧུར་བརྩོན་དང་ལྷག་བསམ་རྣམ་དག་ཐོག་གནང་མཁན་ཞིག་དང་། སློབ་ཕྲུག་ཚོ་ལ་སློབ་སྟོན་པ་དང་དགེ་བའི་བཤེས་གཉེན་བཟང་པོ་ཞིག་ཡིན་པ་མ་ཟད། དགེ་རྒན་ལས་བྱེད་དང་ངོས་རང་ལ་ཡང་སློབ་གྲྭའི་འཛིན་སྐྱོང་དང་གང་ཅིའི་ཐད་རོགས་པ་གང་ཡོང་གནང་མཁན་ཞིག་རེད། དེ་འདྲ་སོང་ཙང་འདི་ལོ་ཁོང་རྒས་ཡོལ་ཐོབ་ཟིན་ཡོད་ན་ཡང་སློབ་གྲྭའི་འཛིན་སྐྱོང་ཚོགས་ཆུང་གི་ངོས་ནས་མངའ་སྡེ་གཞུང་ལ་ཁོང་གི་ལས་ཡུན་ལོ་གཅིག་མུ་མཐུད་ཕར་འགྱངས་ཡོང་བའི་འབོད་སྐུལ་ཞུས་པ་བཞིན་བཀའ་འཁྲོལ་ཐོབ་སོང་། བྱམས་པ་ཆོས་འཕེལ་ལགས་ནས་ནང་ཆོས་ངོ་སྤྲོད་ཀྱི་དང་བླངས་ཞབས་ཞུ་ཐོག་མར་ཕྱི་ལོ་2000ལོར་སྒང་ཏོག་ས་གནས་བོད་ཀྱི་གཞོན་ནུས་གོ་སྒྲིག་ཞུས་པའི་བཻ་རོ་ཙ་ན་ནང་པའི་རིག་གཞུང་གཅེས་འཛིན་ཁང་ནས་འགོ་འཛུགས་གནང་སྟེ་ད་བར་མི་ལོ་18ལྷག་ཕྱིན་ཡོད་པ་དང་། ཕྱི་ལོ་2019ལོར་ཁོང་རྒས་ཡོལ་ཐོབ་པའི་རྗེས་སུའང་མུ་མཐུད་ནས་ནང་ཆོས་ངོ་སྤྲོད་ཀྱི་དང་བླངས་ཞབས་ཞུ་གནང་རྒྱུ་མ་ཟད། བོད་པའི་སྐད་ཡིག་སྦྱང་འདོད་ཡོད་མཁན་ཚོ་ལ་བོད་པའི་སྐད་ཡིག་སློབ་ཁྲིད་གནང་རྒྱུའི་འདུན་པ་ཡང་གནང་གི་འདུག། སྤྱིར་འབྲས་ལྗོངས་ལྟ་བུ་ཆ་མཚོན་ན་རྒྱ་གར་ནང་གི་མངའ་སྡེ་གཞན་དང་མི་འདྲ་བར་ཁུལ་དེར་གནས་སྡོད་བྱེད་མཁན་ཕལ་ཆེ་བ་སོ་སོའི་ཕ་མེས་ནས་ཆོས་ལུགས་ནང་པ་ཡིན་པ་གང་ཞིག་ལ་ནང་ཆོས་ངོ་སྤྲོད་དང་ནང་ཆོས་ལ་སློབ་སྦྱོང་བྱ་སའི་བསྟི་གནས་ཤིག་མེད་པའི་རྐྱེན་གྱིས་ཉམས་རྒུད་ཕྱིན་ཡོད་པ་དང་། ད་ཆ་ཁོང་གི་ལས་གཞི་འདིའི་བརྒྱུད་ས་གནས་ཡུལ་མིའི་ཁྲོད་ནང་ཆོས་ལ་དོ་སྣང་དང་སྦྱང་བརྩོན་གནང་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་རེད། ཨ་ནི་ང་ཚོས་དུས་ཚོད་དེ་ལ་སྟབས་བསྟུན་ནས་ནང་ཆོས་ཀྱི་ངོ་སྤྲོད་ཅིག་སྤྲད་ཡོང་དུས་ག་ལ་ཨ་ནི་ཁོ་རང་ཚོ་གི་དངོས་གནས་དྲང་གནས་དྲི་བ་དྲིས་ལན་བྱེད་པའི་གོ་སྐབས་དེ་འདྲ་སྤྲད་ཡོང་དུས་ག་ལ་དངོས་གནས་ཡོན་ཆབ་ག་རེ་བྱས་ནས་ཕུལ་དགོས་རེད། ཡོན་ཆབ་ཕུལ་བའི་རྒྱུ་མཚན་ག་རེ་རེད། སྐོར་ར་རྒྱབ་དགོས་པའི་རྒྱུ་མཚན་ག་རེ་རེད། གནས་སྐོར་འགྲོ་ན་ཕན་ཐོགས་ག་རེ་ཡོད་རེད་ཟེར་འདི་ནས་ཁོ་རང་གི་ནང་ལོགས་ནས་ཁོ་རང་ཚོ་གི་སེམས་ནང་ལོགས་ནས་དྲི་བ་དང་བླངས་ཐོག་ནས་ཡོང་གི་འདུག། དེ་ཡིན་ཙང་དྲི་བ་དང་བླངས་ཐོག་ནས་ཡོང་ཡ་དེ་ལ་བལྟས་ཡོང་དུས་ག་ལ་དངོས་གནས་དྲང་གནས་ཁོ་རང་ཚོ་རང་གི་སེམས་དགའ་པོའི་ངང་ནས་ནང་པ་སངས་རྒྱས་པའི་ཆོས་ལ་བྱེད་འདོད་ཡོད་པ་དང་འབད་བརྩོན་ཡོད་པའི་རྣམ་པ་དེ་མཐོང་གི་འདུག་ཟེར་ཞུ་ཡ་ཡིན། རེད་བ་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།